རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་གུས་པ་ད་རིང་འདིའི་ཐོག་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ལྟ་མཁན་མ་ཤེས་གོང་ནས་བྱ་རོག་གི་མིག་བཀོད་ཡས་ཀྱི་ལེ་ཚན་བདུན་པ་དེ་ད་རེས་གུས་པ་འདིའི་ཐོག་ཅིག་བཤད་སྙིང་བྲོ་སོང་། ད་རེས་ཀྱི་ངའི་བརྗོད་བྱ་གི་བཤད་ཡ་གི་ལྟ་མཁན་དེ་གང་ཡིན་པ་དང་བྱ་རོག་དེ་གང་ཡིན་པ་དང་མིག་དེ་ག་རེ་ཡིན་པ་བཀོད་ཚུལ་དེ་ཇི་ལྟར་ཡིན་པ། ད་དེའི་ཐོག་ནས་ཅིག་བཤད་དགོས་སོང་། ད་དེ་འདྲ་ཡི་གི་ང་ཚོའི་འཛམ་གླིང་མི་མང་དེ་ལྟ་མཁན་ལ་བཤད་དེ་ཡི་གི་མིག་གི་སྐོར་ནས་བཤད་ཡ་ཡིན་ན་མིག་བཀོད་སྟངས་སྐོར་ནས་བཤད་ཡ་ཡིན་ན་དེ་ལ་མིག་མང་པོ་ཡོད་འཇོག་ཅིག་རེད་ད། ད་དེ་འདྲའི་གི་བཀོད་སྟངས་དེ་བཤད་ཡ་ཡིན་ན་ཨ་ནི་བྱ་རོག་ལ་རྣམ་གྲངས་འདྲ་མིན་སྣ་ཚོགས་ཅིག་ད་ཡོད་ཡ་བྱས། བཀོད་སྟངས་དེ་ལ་འདྲ་མིན་སྣ་ཚོགས་ཅིག་ཡོད་ཡ་བྱས། དེ་ཡི་གི་ཁྲོད་དུ་ནང་ལོགས་ན་ག་རེ་རེད་ཟེར་ན་ད་རེས་ང་ཚོས་མིག་དེ་ང་ཚོས་དམངས་གཙོ་དེ་བྱ་བྱས་ན་བསམ་གི་ཡོད་རེད། ད་དམངས་གཙོ་དེ་ང་ཚོ་འཛམ་གླིང་མི་མང་གི་འཚོ་ཐབས་ཀྱི་ད་མིག་ཅིག་ཆགས་འདི་ཡོད། ད་དེ་གི་ཆ་ནས་བཤད་ན་འདྲ་མ་བཤད་ན་འདྲ་མིག་ཅིག་ཆགས་འདི་ཡོད་རེད་དམངས་གཙོ་དེ། དམངས་གཙོ་ལག་བསྟར་བྱས་ནས་དེ་ནི་ང་ཚོ་འཚོ་ཐབས་བྱེད་ཡ་ཅིག་ཡོད་ར། དེ་ད་ལྟ་ང་ཚོ་གི་འཚོ་ཐབས་ནང་ལོགས་མཆོག་ཏུ་གྱུར་པ་ཅིག་འདུག་སེ་བྱས་ཆགས་འདི། དེ་ལས་ལྷག་ཅིག་ད་ལྟ་ང་ཚོ་ལག་ལེན་འཁེལ་ཡ་གི་འོ་ད་འཁེལ་བཞིན་པའི་གི་ནང་ལོགས་ལ་མེད་པ་ཅིག་རེད། མ་འོངས་པ་ད་དེ་ལས་ལྷག་པ་ཅིག་ཡང་འཁེལ་སྲིད་ཡང་རེད། ག་རེ་ཟེར་འཛམ་གླིང་མི་ཡི་གི་བསམ་བློ་ཡར་རྒྱས་འགྲོ་བ་དང་ཀླད་པ་ཡར་རྒྱས་འགྲོ་བ་ད་གོ་རྟོགས་ཡར་རྒྱས་འགྲོ་ཡི་གི་ཨ་ནི་འདུག་སེ་བྱས་ནས་མི་མང་དེ་ཚོ་ཡང་ཤེས་ཡོན་གནས་ཚད་ཡར་རྒྱས་འགྲོ་ཡི་ཁོའི་བརྒྱུད་རིམ་གྱི་ནང་ལོགས་ནང་ཨ་ནི་དེ་ལས་ལྷག་ཅིག་གི་ཨ་ནི་ཆབ་སྲིད་ཅིག་ལག་ལེན་འཁེལ་མི་སྲིད་པ་མ་རེད་ཟེར་དེ་རེད། ད་ད་ལྟ་གི་ནང་ལོགས་ནས་ང་ཚོ་ཡག་ཤོས་དང་བཟང་ཤོས་དང་ཚད་མཐོ་ཤོས་དེ་དམངས་གཙོ་དེ་ཆགས་བསྡད་ཡོད་རེད། དེ་ལྟ་བུའི་གི་དམངས་གཙོ་དེ་ང་ཚོས་ཨ་ནི་འཛམ་གླིང་མི་མང་གི་ཨ་ནི་མིག་ཅིག་ཆགས་བསྡད་ཡོད་རེད། ལྟ་མཁན་འཛམ་གླིང་མི་མང་གི་མིག་དམངས་གཙོ་དེ་ཅིག་ཆགས་བསྡད་ཡོད་རེད། དེ་ལྟ་བུའི་གི་མིག་དེ་བཀོད་མཁན་དེ་སུ་རེད་ཟེར་ཡིན་ན། གཙོ་བོ་དེ་དམངས་གཙོའི་གི་ནང་ལོགས་ནང་ཨ་ནི་དགྲ་ཁ་གཏད་གཙོ་བོ་དེ་ག་རེ་རེད་ཟེར་ན་སྒེར་གཅོད་ཀྱི་བསམ་པ་དེ་དང་སྒེར་གཅོད་ཀྱི་བསམ་པ་ཅིག་ཡོད་རེད། ད་སྒེར་གཅོད་ཀྱི་བསམ་པ་དེ་དང་སྒེར་གཅོད་ཀྱི་བསམ་པ་དེའི་ཐོག་ནས་ཨ་ནི་ཀུན་ནས་བསླངས་ནས་ཨ་ནི་ག་རེ་ཟེར་ན་མ་དངོས་ཀྱི་རིགས་གཞས་དེ་ཚོ་ཆགས་ཡོད་རེད། རྣམ་པ་རིགས་གཞས་ཅིག་ཡོད་རེད། དེ་ལྟ་བུའི་གི་སྒེར་གཅོད་དེ་བྱེད་སྟངས་དེ་ཡང་རྣམ་པ་མ་འདྲ་བ་ཁ་ཤས་ཅིག་ཡོད་རེད། སྒེར་གཅོད་ག་རེ་བྱེད་ཡ་ཡོད་རེད་ཟེར་ན་གང་ཟག་གཅིག་པུའི་གི་སྒེར་གཅོད་བྱེད་པ་དང་མཉམ་འབྲེལ་གྱི་སྒེར་གཅོད་བྱེད་པ། ད་དེ་འདྲ་གི་ཁ་ཤས་ཅིག་ཡོད་རེད། སྒེར་གཅོད་བྱེད་སྟངས་ཅིག་ཡོད་རེད། ད་དེ་ཚོ་བྲིས་ཏེ་ད་སྒེར་གཅོད་ཀྱི་རིང་ལུགས་ཀྱི་ནང་ལོགས་ནང་ད་དེ་སྐད་རེད། དེ་ལྟ་བུའི་གི་ད་ལྟ་ང་ཚོའི་དམངས་གཙོའི་གི་མིག་བཀོད་འདི་ངས་དམངས་གཙོ་སྤྱད་མི་སྤྱོད་འདི་ངས་དེ་འདྲའི་གི་བྱ་རོག་དེ་ལ་བྱ་བྱ་རྒན་གཅིག་དང་བྱ་བྱ་འབྲིང་གཅིག་དང་བྱ་བྱ་ཆུང་གཅིག་འདུག་བྱས་ནས་བྱ་རོག་གསུམ་ཡོད་པ་ཅིག་ངས་ད་རེས་དེའི་ཐོག་ནས་བཤད་ཀྱི་ཡིན་ཟེར་རྣམ་པ་ཚོར་འདི་ཞུ་ཡ་ཡིན། དེ་ལྟ་བུའི་གི་ང་ཚོའི་གི་དམངས་གཙོ་དེ་འགྲོ་བ་མིའི་གི་རང་བཞིན་གྱི་ཐོབ་ཐང་ཅིག་ཡིན་པ་ལ། ཐོབ་ཐང་དེ་འཛམ་གླིང་མི་མང་གིས་ཐོབ་མ་ཐུབ་པ་བྱས་ནས་འདུག་སེ་བྱས་ནས་ཨ་ནི་དུས་འགྱངས་རིང་པོ་ཅིག་ལྷག་དེ་ཨ་ནི་དེ་སྤྱད་མ་བཅུག་ཡ་དང་ཡོང་མ་བཅུག་ཡ་དེ་སུས་བྱས་པ་རེད་ཟེར། བྱ་བྱ་རྒན་རྒྱལ་པོ་རིང་ལུགས་པ་དེ་ཚོས་བྱས་པ་རེད། རྒྱལ་པོ་རིང་ལུགས་པ་དེ་ཚོས། ད་གཉིས་པ་ཅིག་ད་ལྟ་བྱ་བྱ་རྒན་དེ་གས་བྲིས་ཏེ་ད་བྱ་རྒན་ཆགས་ཚར་རེད། བྱ་རྒན་གོག་ཆགས་ཚར་རེད། ད་འཛམ་གླིང་མི་མང་གི་ཤུགས་བཅོལ་ནས་ཁོ་ཚོ་མགོ་རྟིང་སློག་ཚར་རེད། ཨ་ནི་ང་ཚོས་ད་ག་རེ་ལབ་དགོས། བསྒྱུར་བཅོས་ལབ་ན་མི་འདུག་གསར་བརྗེ་ཟེར་ན་མི་འདུག་དེ་འདྲའི་གི་བྱུང་རིམ་གྱི་རེ་བོ་ལུ་ཤན་དེ་ཚང་མ་ཅིག་འཛམ་གླིང་སྒང་སྐོར་ར་རྒྱག་འགྲོ་ཚར་ཡི་གི་གནད་དོན་ཆགས་ཡོད། ད་ལྟ་གི་དེ་འདྲའི་གི་རྒྱལ་པོའི་གི་མིང་འཛིན་བྱས་ནས་ད་ཁ་ཤས་ཅིག་ཡོད་དེ། དེ་གས་ཚང་མ་གི་ལ་ཁོ་ཚོ་རྒྱལ་པོའི་གི་གནའ་སྔ་མོ་ཁུལ་གྱི་རྒྱལ་པོ་དེ་ཚོས་ལག་བསྟར་བྱས་པ་ན་སྒེར་གཅོད་ཀྱི་འདུག་སེ་བྱས་ནས་རང་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ནས་ཁ་ཤས་གློད་ཅིག་ཁ་ཤས་བཅང་ཅིག་འདུག་སེ་བྱས་ནས་བཅང་ཅིག་གློད་ཅིག་བསྐུང་ཅིག་འདུག་སེ་བྱས་ནས་ད་རྒྱལ་པོའི་གི་མིང་ན་ཁོ་ད་དམངས་གཙོ་ཡིན་ཟེར་འགྲོ་ནས་ངས་འཛམ་གླིང་སྒང་ན་ཡང་ཆ་ཆ་ཆུང་ཆུང་ཁ་ཤས་ཅིག་ཡོད་ད། ད་དེ་ཚོ་རེད་དེ། བྱ་བྱ་རྒན་དེ་ཚོ་རེད། བྱ་བྱ་རྒན་གྱི་སྟོབས་ཤུགས་དེ་ཉམས་ཚར་རེད་ཟེར། ད་གཉིས་པ་གཅིག་ནི་གཡས་དང་གཡོན་དང་རྒྱབ་དང་མདུན་ནས་ག་རེ་སླེབས་ཀྱི་ཡོད་རེད་ཟེར་ན་དམངས་གཙོའི་གི་དགྲ་བོ་འཇིགས་སུ་རུང་བ། ཨ་ནི་སྒེར་གཅོད་མཉམ་འབྲེལ་དེ་སླེབས་ཡོད། སྒེར་གཅོད་མཉམ་འབྲེལ་པ། སྒེར་གཅོད་མཉམ་འབྲེལ་པ་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན་རྣམ་པ་ཚོ་ནང་། ཨ་ནི་ང་ཚོ་སྒེར་གཅོད་མཉམ་འབྲེལ་པ་དེ་གས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཨ་ནི་དམངས་གཙོ་རྡོག་རོལ་གཏོང་གི་ཡོད་རེད། དམངས་གཙོའི་དགྲ་བོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་དམངས་གཙོ་ནང་དུ་འགྲོ་བཅུག་གི་ཡོད་མ་རེད། རྡོག་རྡོག་བྱེད་ཡ་ཡིན་ན། དམངས་གཙོ་ནང་དུ་འགྲོ་མ་བཅུག་ཡ་བྱས་ན་ཨ་ནི་དམངས་གཙོ་ནང་ལོགས་ནང་ད་གེགས་བྱེད་ཀྱི་ཡོད་རེད། ད་གེགས་བྱེད་ཀྱི་ཟེར་རེད། ད་སྤྱིར་བཏང་ནས་གེགས་ཟེར་གི་གེགས་ད་ཕར་ཆོད་ཚར། ད་དུས་སང་དེ་ཚོ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ཕྲུ་གུ་དེ་ཚོ་ཞེ་དྲག་ཧ་གོ་ས་མ་རེད། ད་དེ་སྐད་བྲིས་དེ་ནི་དབྱིན་ཇིའི་ཐོག་ནས་ཡིན་ན་ཌིས་ཊརབ་བྱེད་ཀྱི་ཡོད་རེད། ཧིན་དིའི་ཐོག་ནས་ཡིན་ན་པ་རེ་ཤ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་དམངས་གཙོ་དེ་ནང་ད་རུལ་སུངས་མཉམ་འབྲེལ་དེ་སྒེར་གཅོད་རུལ་སུངས་མཉམ་འབྲེལ་པ་དེ་སྐད་བྲིས་ཏེ་ཨ་ནི་ང་ཚོའི་དམངས་གཙོའི་གི་དགྲ་བོ་གཅིག་ཆགས་ཡོད་རེད། དེ་ལྟ་བུའི་གི་སྒེར་གཅོད་རུལ་སུངས་མཉམ་འབྲེལ་དེ་ཨ་ནི་ག་བ་ལ་ཡོད་རེད། ག་འདྲ་ཡོད་རེད་ཟེར། དེ་འདྲའི་གི་དྲི་བ་དེ་ཡང་དྲི་བ་ནང་ལ་མ་འཕྲོས་དྲི་བ་དེ་སྐད་བྲིས་ཏེ་ཡོང་སྲིད་པའི་གི་གནད་དོན་ཆགས་ཡོད་རེད། ད་དེ་ལྟ་བུ་དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ད་ནི་ང་ཚོས་མང་ཤོས་དེ་ག་འདྲ་ཆགས་ཡོད་ཟེར། ང་ཚོ་ཤར་ཕྱོགས་ཀྱི་ཨེ་ཤི་ཡའི་ནང་པ་ནང་ལ་མང་པོ་ཞིག་ཆགས་འདུག་ཡོད་ད། ད་ད་ལྟ་ཉིད་ཀྱི་ཆ་ན་ལོ་སྔ་མ་ད་2020དེ་དུས་གཡས་གཡོན་ནང་ལོགས་ནས་ད་མི་ང་ཚོའི་འབར་མ་དེ་ཚོ་ནང་ལོགས་ནང་འདུག་སེ་བྱེད་ཡ་ར། 2021མིན་ན། དམག་མི་དེ་ཚོ་དམག་གི་འཇོན་ད་དམག་མི་མར་འཇོན་ནས་ཨ་ནི་དམག་མི་དེ་གི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ད་དེ་འདི་ནང་ལོགས་ནང་གྲོས་ཟེར་བྱེད་ས་ཡོད་མ། བཀའ་བཏང་ཡ་ཅིག་ཡོད་ར། བཀའ་བཏང་ཡིན་ཟེར། ད་དེ་ནས་ དེ་འདྲའི་གི་ད་དམག་སྡེ་གི་འགྱུར་ད་ལྟ་འདི་གི་འབར་མ་གཞུང་ནང་ལོགས་ནང་དམངས་གཙོ་ལག་བསྟར་ལོ་ཁ་ཤས་ཅིག་བྱས་ཡོད་རེད། དེ་ད་དེ་ཚང་མ་བཏོན་ད་ལྟ་དམངས་གཙོ་དེ་ཚོ་དེ་ཆགས་བསྡད་ཡོད་རེད། དམངས་གཙོ་འབར་མའི་མི་མང་གི་ནང་སུ་བཅོས་མ་ཐུབ་པ་འདུག་སེ་ཆགས་ཡོད་རེད། དེ་ནང་བཞིན་ང་ཚོ་ཡང་འདི་ནང་ཕར་ཅིག་འགྲོ་བ་ཡིན་ན་ཨབ་གྷ་ནི་སི་ཐན་ནང་ལོགས་ནང་ག་རེ་ཡོད་རེད་ཟེར། ང་ཚོ་ཏཱ་ལི་བན་གི་ཡང་གཞུང་དེ་འགྱོ་ད་དེ་སྐད་བྲིས་དེ་ནང་ཨ་ནི་གྲོས་བསྡུར་བྱེད་ས་དང་སྐད་ཆ་བཤད་ས་ཟེར་ནས་གང་ཡང་ཡོད་མ་རེད། ཁོ་རང་ཚོ་བཀའ་མ་བཏང་། དེ་ནི་ཁོ་རང་ཚོ་གི་ཚོགས་པ་དེའི་ནང་ལོགས་ནང་ཡང་ཅིག་རུག་རུག་ན་ཚོགས་པ་དེ་གི་ག་རེ་བྱས་ཟེར་ན་ནི་ཨབ་གྷ་ནི་སི་ཐན་གི་མི་མང་ཡོངས་སུ་རྫོགས་པའི་དམངས་གཙོ་དེ་རྐྱང་འཕྲོག་འདུག་སེ་བྱས་འདོན་དུ་ཡོད་རེད། རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། དེ་བཞིན་དུ་ང་ཚོས་བཙན་བྱོལ་བོད་མིའི་སྤྱི་ཚོགས་ཚོ་བཞག་ཡིན་ན་ཡང་། ད་ལྟ་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པ་གི་དགོངས་པ་ཟབ་བཞེས་གནང་ནས་1960་ལོ་ནང་ལོགས་ནས་ད་ཟླ་བ་གཉིས་པ་འདྲ་དེ་འདྲའི་གི་གནས་མཆོག་རྡོ་རྗེ་གདན་ནང་ལོགས་ནས་ད་འདུག་སེ་བྱས་ནས་ད་ང་ཚོ་མཉམ་འཛོམས་བྱས། ཨ་ནི་ང་ཚོ་བོད་རིགས་ཚང་མ་རྣམ་ཤེས་མཐོ་བོ་ཅན་བྱས། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་བཞིན་དུ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་གཅིག་བྱས། བོད་ཀྱི་རྩ་དོན་མི་རིགས་ཆེད་དུ་ནང་ཚང་མས་དཀའ་ལས་རྒྱག་གི་ཡིན། ཆོས་དང་མི་རིགས་ཆོས་དང་རིག་གཞུང་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཀྱི་ཡིན་ཟེར། བོད་རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན་ཟེར། ད་དེ་ག་རེད་དེ་ཁོ་ཚོས་ཀྱི་སེམས་ཁམས་སྟེང་གི་དམ་བཅའ་དེ་རེད། ད་དེའི་ཐོག་ནས། དེའི་གི་གཞུང་འབྲེལ་དེའི་ཁྲོད་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ད་ང་ཚོ་ཡང་ཨ་ནི་སྔ་མ་དགའ་ལྡན་ཕོ་བྲང་གི་སྲིད་གཞུང་འཛིན་སྐྱོང་བྱེད་སྟངས་ཅིག་ཡོད་རེད། དེ་ཚོ་བྲིས་ཏེ་ད་སྐྱོན་ཆ་མང་པོ་ཞིག་ཡོད་འཇོག་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་ན་ང་ཚོ་འདིའི་ནང་ལོགས་སླེབས་པ་རེད། ད་ང་ཚོས་ལེགས་བཅོས་བྱས་ནས་དེ་ནི་ཅིག་ད་འཛམ་བུ་གླིང་གི་ལག་བསྟར་བྱས་བསྡད་ཡག་གི་དམངས་གཙོ་ཟེར་བ་དེ་ཨ་ནི་ང་ཚོ་ཆབ་སྲིད་འཛིན་སྐྱོང་ནང་ལོགས་ནས་ལྟ་གྲུབ་ཡག་པོ་ཅིག་སྤྲད་ནས་བྱས། ད་དེའི་ཐོག་ནས་ང་ཚོ་བཅོས་ཐབས་བྱེད་དགོས་འདུག་བཅོས་ཐབས་བྱེད་ཡག་ལ་ཨ་ནི་མི་གཅིག་གི་མགོ་ནང་འགན་སྤུངས་ནས་བཞག་ཡག་མི་འདུག་མི་མང་ཚང་མ་གི་འགན་འཁུར་དགོས་འདུག་ཨ་ནི་ང་ཚོས་ང་ཡིན་ན་ཨ་ནི་དབང་ཆ་དེ་ཚོ་ཡིན་ན་མར་སྤྲད་འདུག་བྱས་ནས་ང་ཚོ་དམངས་གཙོར་བསྒྱུར་ཐབས་བྱེད་ཡིན་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་དེ་འདྲའི་གི་སྐབས་དེ་དུས་ནང་ལོགས་ནས་དགོངས་པ་བཞེས་ནས་འདུག་སེ་གསུངས་ནས། ད་1900་ད་སོ་སོ་ཡུལ་ནང་སོ་སོ་གི་འཐུས་མི་རེ་ཅིག་བསྐོས་ཤོག་ད་ཚེ་ད་ལྟ་ང་ཚོ་གནས་སྐོར་ཅིག་འདུག་སེ་བྱས་ནས། ད་ཡུལ་ནང་སོ་སོ་གི་འཐུས་མི་ཅིག་ཡར་བསྐོས། 1960་ལོ་ཡི་གི་ཟླ་བ་དགུ་པའི་གི་ཚེས་2་ཉིན་མོ་ནང་ཨ་ནི་ང་ཚོ་ད་མི་མང་པོ་ཅིག་ཡང་འདེམས་བསྐོ་བྱས་བྱས་ཀྱི་ཡོད། དེ་སྐད་དེ་ཚོ་མཉམ་རུབ་བྱས་ནས་ཚོགས་ཀྱི་ཉི་མ་ཡིན་པ་སོང་ཙང་དུས་དེ་ལ་ཨ་ནི་ང་ཚོས་དམངས་གཙོའི་ཉི་མ་སྲུང་བརྩི་བྱས་ནས་ད་ང་ཚོ་བོད་ལ་བཙན་བྱོལ་སྤྱི་ཚོགས་ནང་ལ་དམངས་གཙོ་ཡིན། ད་དེ་ནས་འགོ་བཙུགས་ཡིན། ད་ང་ཚོ་དམངས་གཙོ་ལག་བསྟར་བྱས་ཡོད་ཟེར། ད་དེ་ནས་མར་བྱུང་བ་རེད། ཡིན་ནའང་ང་ཚོས་དམངས་གཙོའི་གི་འགྲོ་ལུགས་དང་འགྲོ་སྟངས་མི་ཤེས་ནས་དང་པོ་ཉིད་ལག་བསྟར་ཚད་མཐོ་པོ་བྱེད་ཐུབ་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་སྣེ་ཁྲིད་བཞིན་ཁྲིད་བཞིན་ཁྲིད་བཞིན་ཡོང་ནས་ད་འདུག་སེ་བྱས་ནས་2010་ཡི་བར་དུ་11་བར་དུ་འདུག་སེ་སྐྱབས་མགོན་རིན་པོ་ཆེ་གིས་མར་ཁྲིད་སླེབས། ད་དངོས་གནས་ད་ཁོ་རང་ཚོ་གོམ་པ་གཅིག་རྒྱག་བཅུག་ན་ད་འགན་གཅིག་འཁུར་བཅུག་ན་ད་འགྲོ་ཐུབ་ས་རེད་བསམ། 2010་ཡི་ལོ་ནང་ལ་2011་ལོ་ནང་སྲིད་སྐྱོང་བློ་བཟང་སེང་གེ་ལ་ཨ་ནི་ད་མི་དམངས་གཙོའི་གི་དགོངས་ཡངས་སུ་རྫོགས་པ་ཕུལ་བ་ཡིན་ད། ད་100%་ང་ཚོ་དམངས་གཙོ་ལག་བསྟར་བྱེད་དགོས་ད་ཟེར་འདུག་སེ་བྱས། ཨ་ནི་བློ་བཟང་སེང་གེ་ཨོ་ད་བ་ད་བྱས་ནས་ད་ལོ་10་འདུག་སེ་བྱས་ལག་བསྟར་བྱེད་ཡ་རེད། ད་དེ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་དམངས་གཙོའི་གི་འཕེལ་རིམ་གྱི་ནང་ལོགས་ལག་བསྟར་ཚད་མཐོ་ཤོས་བྱེད་ཡ་གི་དུས་དེ་རེད་ད། ད་དེའི་ནང་ལོགས་ནང་ད་ང་ཚོ་ག་ལ་གང་འཚམ་ཅིག་ང་ཚོ་ལག་བསྟར་བྱེད་ཁ་རག་འདུག་རེད་དམ་མ་རེད། ཡིན་ནའང་རྒྱ་ནག་ལ་སྤྲད་ཙམ་ཅིག་ང་ཚོ་ལག་བསྟར་བྱེད་ཁ་རག་ཡོད། རྒྱ་ནག་རྒྱལ་ཁབ་ཆེན་པོ་རེད། མི་རིགས་མང་པོ་རེད། དེ་ནས་ཡིན་ནའང་སྔ་མ་སུན་ཀྲུང་ཧྲན་སྐབས་སུ་ནང་ཨ་ནི་ལོ་ཁ་ཤས་ཅིག་མ་གཏོགས་ལག་བསྟར་བྱེད་ཁ་རག་མེད་ཨ། ཨ་ནི་དེ་ནས་བཟུང་ནས་རྒྱ་ནག་མི་མང་ནང་ད་སྔ་མ་ནང་ལོགས་ནང་དམངས་གཙོ་གི་ཐོབ་ཐང་དེ་རག་མྱོང་ཡོད་མ་རེད་ལ། ཨ་ནི་སུན་ཀྲུང་ཧྲན་གྱིས་ལོ་ཁ་ཤས་ཅིག་ད་འདུག་སེ་བྱས་ནས་དམངས་གཙོ་གི་དེ་ཅིག་བྱེད་ཁ་བྱས་རེད། དེ་ཡང་མགོ་རྟིང་སློག་རེད། མགོ་རྟིང་སློག་ནང་འཁྲུག་བསྐུལ་རེད། ད་ནང་འཁྲུག་བསྐུལ་ད་དེ་ཨ་ནི་དེ་ནས་བཟུང་ནས་ད་ག་རེ་ཆགས་རེད། རྒྱ་ནག་མི་མང་དམངས་གཙོ་ནང་སུ་བཅོས་ཀྱི་སྐལ་བ་དེ་མེད་ད། དེ་ལྟར་ཕྱོགས་གཅིག་ཏུ་ང་ཚོ་བོད་མང་ཤོས་ཅིག་ཡང་དེའི་འོག་ནས་འཐེན་ནས་དམངས་གཙོ་ནང་ཤོད་སྐལ་བ་ཡོད་མ་རེད། ད་ང་ཚོ་རྒྱ་གར་ནང་ལོགས་སླེབས་མཁན་གྱི་བཙན་བྱོལ་སྤྱི་ཚོགས་སླེབས་མཁན་གྱི་ཕྱི་རྒྱལ་ཁབ་དམངས་གཙོ་ལག་བསྟར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ནང་སླེབས་མཁན་དེ་ཚོ་དམངས་གཙོ་གི་ལག་ལེན་འཁྱེར་ཡག་གི་གོ་སྐབས་ཏོག་ཙམ་ཞིག་རག་རེད། ཡིན་ན་བཀྲ་མ་ཤིས་པ་སྟབས་མ་ལེགས་པ། ད་2021་ལོ་ནང་ལོགས་ནས་ནི་མི་ཚང་རྩ་མེད་བཏང་ཤག་ར། ང་ཚོའི་དམངས་གཙོ་བཙན་འཛུལ་བྱས། ང་ཚོའི་དམངས་གཙོ་ཚང་མ་གཏོར་ཤག་མེད་པ་བཟོ་ཤག་ད་ལྟ་ང་ཚོར་དམངས་གཙོ་ཡོད་མ་རེད། དེ་འདྲ་སོང་ཙང་དམངས་གཙོ་དེའི་ནང་དགྲ་བོ་འདྲ་མིན་སྣ་ཚོགས་སླེབས་ཡོད་རེད། ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་དམངས་གཙོ་གི་དགྲ་དེ་ཚོ་ཕྱི་ནས་དགྲ་བྱས་ནས་གཏོར་བཤིག་རྒྱུ་རེད་མ་སོང་ང་། ང་རང་ཚོ་ནང་ལོགས་མི་གིས་འདུག་སེ་བྱས་ནས་གཏོར་བཤིག་རྒྱུ་རེད། རྒྱ་ནག་གི་དམངས་གཙོ་དེ་ཚོ་ཡིན་ན་རྒྱ་ཕྱི་ནས་དགྲ་བྱས་ནས་རྒྱ་ནག་གི་དམངས་གཙོ་གཏོར་ཡོད་མ་རེད། ཁོ་རང་ཚོ་ནང་ལོགས་ཀྱིས་འདུག་སེ་བྱས་ནས་གཏོར་བཤིག་རེད། སུན་ཀྲུང་ཧྲན་སྐབས་སུ་ལག་བསྟར་ཁ་ཤས་བྱས་རེད་ཏོག་ཙམ། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་དེ་འདྲ་གི་གཡས་འཇོག་གཡོན་འཇོག་སྤུ་གུ་ཆུང་ཆུང་ཅིག་ཁྲིད་ཡོད་ན་གི་འདུག་སེ་བྱས་ལན་ད་ཏོག་ཙམ་སླེབས་ཚར་གི་ལབ་དགོས་ན་ད་ཅང་སོང་དང་། དེ་འདྲ་སོང་ཙང་དམངས་གཙོ་ཟེར་བ་དེ་ནང་ལོགས་ནང་ཆག་སྒོ་ཆེན་པོ་རེད། དམངས་གཙོ་ནང་ཆག་སྒོ་དེ་འདྲ་ཆེན་པོ་ཡོང་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ང་ཚོའི་ཆོས་ཕྱོགས་ནས་འགྲེལ་བཤད་རྒྱག་བདེ་པོ་ཞེ་དྲག་རེད། ཆོས་ཕྱོགས་ནས་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ག་རེ་ནས་གོམས་བསྡད་ཡོད་རེད་ཟེར་བ་ཡིན་ན། རང་གཅེས་འཛིན་དེ་ལ་གོམས་ཡོད་པ་སོང་ཙང་དེ་ཚོ་རང་གཅེས་འཛིན་གྱི་ཤུགས་རྐྱེན་ཆེན་པོ་དེའི་དབང་གིས་ཨ་ནི་དམངས་གཙོ་རྡོག་རོལ་ཐེབས་ཀྱི་འདུག་ག་ཚོད་ཟེར་ན་ཆ་མཉམ་པ་བསམ་གཏོང་ཐུབ་ཡོད་མ་ན། རང་གཅེས་པ་ནང་གཞན་གཅེས་པ་རེད་བསམ་གཏོང་ཐུབ་ཡོད་མ་ན། རང་གཅེས་པ་འཛིན་གཞན་ཡལ་བར་དོར་ནས་ད་དེ་འདྲའི་བྱས་བསམ་སྟེ། དེ་འདྲ་གི་ཡིན་པ་དཔལ་ལྡན་ཟླ་བ་གྲགས་པ་གི་ཨ་ནི་ཅིག་ང་ཚོས་གི་བསམ་པ་སྐྱེ་གི་གོ་རིམ་ནང་ལོགས་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར། ད་འདུག་སེ་བྱས་ནས་ང་ཚོས་གི་བསམ་བློ་ངན་པ་གི་སྐྱེ་སྟངས་གོ་རིམ་ཅིག་འདུག་སེ་བྱས་ནས་གསུངས་ཡོད། ད་དེ་གས་ཤེས་མེད་ད། གང་ལྟར་ཀྱང་ང་ཚོ་ཆོས་ཕྱོགས་ནས་ལྟ་བ་ཡིན་ན་ང་ཚོ་ཨ་ནི་ངན་གོམས་ཆེན་པོ་ཅིག་ཐེབས་ཡོད་པ་སོང་ཙང་། ཨ་ནི་ངན་གོམས་ཆེན་པོ་ཅིག་ཐེབས་ཡོད་ན་ཡང་དངོས་གནས་བྱས་པ་ཡིན་ན་ང་ཚོ་དེ་ཚོ་ནང་འཛམ་བུ་གླིང་གི་མི་ཚང་མ་ངན་གོམས་ཐེབས་ཡོད་རེད། ད་འགྲོ་བ་སེམས་ཅན་ག་འདྲ་ངན་གོམས་ཐེབས་ཡིན་ན་ང་ཚོ་རྒྱུ་ཆེ་ཏོག་ཙམ་འགྲོ་དགོས་པ་ནང་གི་ཅིག་ཡོད་རེད། རྩལ་གྱི་ཆ་ནས་བྱས་པ་ཡིན་ན་ང་ཚོ་གོ་སྐབས་མང་པོ་ཅིག་ཡོད་རེད། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་མི་ལོ་མང་པོ་ཅིག་སྣེ་ཁྲིད་དུས་ནང་ལོགས་སློབ་གསོ་སྤྲད་ད་དེ་མང་པོ་ཅིག་བྱས་ནས་ད། སྣེ་ཁྲིད་ནས་སློབ་གསོ་བཟང་པོ། ལོ་ནས་ལོ་བསྟུད་འདུག་སེ་བྱས་ནས་སླེབས་ར་དེ་ཡིན་ན་ཡང་། རྒྱ་མཚོ་གཅིག་གི་ཕང་བ་ནང་རྒྱ་མཚོ་གི་དབུས་སུ་བསྡུས་པ་ཡིན་ན་གཅིག་སྣོན་པ་ཆགས་ཡག་གི་དཀའ་ལས་ཁག་པོ་རེད་འདུག་དེ་འདྲ་སོང་ཙང་རྒྱ་མཚོ་གཅིག་གི་ཕང་བ་ཁ་ཤས་ཅིག་ཡར་དོན་ར་ང་ཚོའི་སྤྱི་ཚོགས་ནང་ལོགས། རྒྱ་མཚོ་གཅིག་གི་ཕང་བ་ཁ་ཤས་ཅིག་ད་དེ་སྐད་དེ་དེ་ང་ཚོ་གི་ཨ་ནི་དམངས་གཙོ་ནང་ལོགས་བཙན་འཛུལ་བྱས་དམངས་གཙོ་དེ་གཏོར་བཤིག་རེད། དེ་ཡང་ང་ཚོ་དམངས་གཙོ་རྐྱང་གཏོང་ཅིག་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་དམངས་གཙོ་དེ་འདུག་སེ་བྱས་རྐྱང་བཤིག་རེད། དེ་ནང་བཞིན་གྱི་ས་གནས་ག་དང་ག་གི་འདུག་སེ་བྱས་ནས་དམངས་གཙོ་རྐྱང་དུ་ཚར་གི་ད་མང་པོ་ཡོད་རེད། ད་དེ་ད་ལྟ་ཁ་སང་ཨ་རི་ལྟ་བ་ཡིན་ན་ད་དེ་ཚོ་སྤྲད་དེ་ཡོད་རེད། ང་ཚོ་ཨེ་ཤི་ཡ་གི་འདིར་ཕར་ཡོང་དོན་དུ་ཚར་གི་ས་ཆ་དེ་ཚོ་ནང་རྒྱལ་ཁབ་མང་པོ་ཡོད་རེད། ད་ང་ཚོ་ཨེ་ཤི་ཡ་ནང་ལོགས་ནས་ད་རྒྱལ་ཁབ་55་གྲངས་ཡོད་རེད། དེ་ནང་ལོགས་ནང་ཨ་ནི་ཅིག་དམངས་གཙོ་ལག་བསྟར་ཚད་མཐོ་པོ་བྱེད་ཐུབ་མཁན་དཀོན་པོ་ཞེ་དྲག་ཡོད་རེད། ཧ་ལས་དཀོན་པོ་ཡོད་ད། ད་དེ་དེ་གིན་འདི་རེད། དེ་འདྲ་སོང་ཙང་ཨ་ནི་ག་རེ་རེད་ཟེར་བ་ཡིན་ན་ད་དེ་སྐད་བྲིས་ཏེ། ད་ལྟ་གི་དམངས་གཙོ་རྐྱང་འདི་ངས་དེ་སྔ་མ་ཞྭ་བཞག་མཁན་དེ་མ་རེད་ད། ཞྭ་བཞག་འདྲེན་དེ་ཚོ་རེད། ཞྭ་བཞག་འདྲེན་དེ་ཚོས་རྐྱང་གཏོང་དེ་ག་རེ་བྱ་གི་རེད་ཟེར་ན། ཨ་ནི་སྒེར་གཅོད་མཉམ་འབྲེལ་སྒང་རྐྱང་གི་ཡོད་རེད། སྒེར་གཅོད་མཉམ་འབྲེལ་གྱི་རྐྱང་བ་མི་ཚད་ད་ལྟ་དེའི་ཐོག་ནས་ཁོ་རང་ཚོ་འདོགས་ཆ་ན་ཕར་ཚོགས་ཚོགས་འདྲ་སྒེར་གཅོད་མཉམ་འབྲེལ་རུལ་སུངས་ཆགས་འགྲོ་གི་འདུག་ཁོ་ཚོ། ཁོ་ཚོ་དེ་ནང་ལོགས་ནས་རྐུ་མ་བྱས་ནས་འདུག་སེ་བྱས་འདུག་འདུག་ཚོགས་པ་གི་རྐུ་མ་བྱས་པ་མ་ཚད་སྒེར་གྱི་དེའི་ནང་ལོགས་ནས་ཡང་བསྐྱར་རྐུ་མ་བྱས་འདུག་སེ་བྱས་འདུག་བྱས་འདུག་ཚོགས་པ་གི་རྐུ་མ་བྱས་འདུག་སེ་རྐྱང་རྒྱག་ཟ་འདོད་ཀྱི་ཡོད་ར། ད་དེ་ག་རེ་རེད་ཟེར་བ་ཡིན་ན། ག་རེ་ཟེར་ན་སྒེར་གཅོད་བྱེད་སྟངས་འདི་ར། འཕྲོག་རྐྱང་འདུག་ཟེར་སྒེར་གཅོད་བྱེད་སྒེར་གཅོད་མཉམ་འབྲེལ་བྱེད་སྟངས་འདི་ར། སྒེར་གཅོད་མཉམ་འབྲེལ་ནང་ལོགས་ནས་ཡང་བསྐྱར་རུལ་སུངས་བྱེད་སྟངས་འདི་ག་རེ་རེད། དེའི་ནང་ལོགས་ནས་ལ། ཨ་ནི་ངས་མང་བ་ཟ་གི་ངས་མང་བ་ཟ་གི་ཟེར་ཁོ་རང་ཚོ་འདུག་སེ་ཟ་འགྲོ་ཡ་ཅིག་ཡོད་ར་འདུག་སེ་བྱས། ད་དེ་རྐྱང་རྐྱང་རེད་ད། སྒེར་གཅོད་མཉམ་འབྲེལ་གྱི་ནང་ལུགས་དེའི་གི་ནང་ལོགས་ནས་ལྟ་བ་ཡིན་ན་ང་ཚོས་ཨ་ནི་ད་ཚང་མ་རུལ་སུངས་ཆ་ཚང་ཆོག་ཅིག་ཆགས་ཀྱི་འདུག་བཟོ་བཟོ་ལྟར། འཛམ་གླིང་ཤར་ནུབ་ཀུན་ནས་ཡོད་ད། ང་རང་ཚོ་ཡང་ཐོག་ཏུ་གཅིག་པུ་མ་རེད་ད། འཛམ་གླིང་ཤར་ནུབ་ཀུན་ནས། ད་དེ་སྐད་དེ་ཡོང་དུས་ཙ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཤེས་ཡོན་ཡར་རྒྱས་མ་འགྲོ་ཚར་དང་། བསམ་བློའི་གི་གོ་རྟོགས་ཡར་རྒྱས་མ་འགྲོ་ཚར་དང་། དཔལ་འབྱོར་ཡར་རྒྱས་མ་འགྲོ་ཚར་དང་། ད་དེ་ཚོའི་སྤྱི་ཚོགས་ནང་ལོགས་ནས་ཤུགས་ཆེ་ཤོས་ད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་འཛམ་གླིང་མི་མང་གིས་རང་བཞིན་ལྷན་སྐྱེས་ཀྱི་ཐོབ་ཐང་ཟེར་ན་མི་འདུག་ཨ་ནི་ཐོབ་ཐང་དམངས་གཙོ་གི་ཐོབ་ཐང་གི་དམངས་གཙོ་དེ་མི་རྐྱང་མཁན་དེ་སུ་རེད་ཤག་མི་བཀོལ་མཁན་དེ། ཞྭ་བཞག་མཁན་དེ་སྔ་མ་གི་སྒེར་གཅོད་ཀྱི་རྒྱལ་པོ་རིང་ལུགས་དེ་གས་རེད་དེ་རེད། ད་ད་ལྟ་རྐྱང་དང་རྐྱང་ཡིན་པའི་གི་བྱས་འདི་ངས་དེ་ཚོ་རུལ་སུངས་མཉམ་འབྲེལ་གྱི་སྒེར་གཅོད་མཉམ་འབྲེལ་དེ་གས་རེད། སྒེར་གཅོད་མཉམ་འབྲེལ་དང་སྒེར་གཅོད་མཉམ་འབྲེལ་རུལ་སུངས་དེ་གས། ད་དེ་གས་རེད་དེ་རྐྱང་འགྲོ་གི་ཡོད་རེད། ད་ཞྭ་བཞག་ཆུང་འདིར་ད་ང་ཚོ་ཞྭ་ཆུང་བ་དང་། ཞྭ་རོགས་ནང་ལོགས་ཆུང་བ་འདི་ཞྭ་རོགས་ནང་ཆུང་བ་དེ་ཚོ་སྤྲད་དེ། ད་དེ་ཚོ་ལ་ད་ཕ་རྒྱུད་བུ་ལ་མ་ཁྲིད་ན་རོགས་ཤོད་དུ་གོ་བ་བྱེད་ཀྱི་རེད་ལབ་ཀྱི་ཡོད་ར། དེ་ནང་གི་ད་ལྟ་རུལ་སུངས་མཉམ་འབྲེལ་དེ་འདྲས་བྱས་རུལ་སུངས་སྒེར་གཅོད་ཀྱི། སྒེར་གཅོད་མཉམ་འབྲེལ་གྱི། ཕ་གི་སྒེར་གཅོད་མཉམ་འབྲེལ་གྱི་ལས་ཀ་ལས་ནས། དེ་ནི་དེ་ཡི་གི་སྤུ་གུ་དེ་ཚོས་ཡང་དེའི་རྒྱུན་འཛིན་བྱས་ནས་ནང་ཁར་བཅོལ་བ་ཅིག་འདུག་ཨང་ད་དེ་ཚོས་ཀྱི་རྒྱུན་འཛིན་པའི་གི་ཕྲུ་གུ་དེ་ཚོ་རེད། དེ་ཚོ་ཕྲུ་གུ་དེ་ཚོ་རྣམ་པ་ཚོ་བསམ་བཟོ་བཟོ་གཏོང་དགོས། སོ་སོ་སྡུག་ཅག་ཅིག་ཆགས་ཡིན་ན་སྤུ་གུ་སྡུག་ཅག་བྱས་བཅུག་ཡ་ཡོད་མ་རེད། ཡིན་ནའང་དེ་ཚོ་སྤུ་གུའི་ནང་ལོགས་ནང་ནང་ལུགས་ངན་པ་དེ་འདྲ་གི་ལྷག་ཡ་གི་འགྲོ་འདི་ཡ་དེ་སྐད་བྲིས་ཏེ་ཨ་ནི་སྤུ་གུ་ནང་ད་ཕ་མ་སྤུ་གུ་བར་རུ་གི་ད་འདུ་ཤེས་ན་ད་ཤ་ཚ་ཟེར་བ་དེ་གཏན་མེད་པའི་གནད་དོན་ཆགས་ཡོད་རེད། དེ་སྤུ་གུ་ཚོ་གི་ཧ་གོ་དགོས་རེད་ཟེར། ཁོ་ཚོས་སྣང་དག་ཅིག་ལྷག་གི་འདུག་ན་ད་འགྲིག་ཡོད་ར། ཁོ་ཚོ་ངན་པ་ལྷག་གི་འདུག་ད་དེ་སྐད་བྲིས་ན་ང་ཚོ་ཞིབ་འཇུག་ད་ཅིག་ཡག་པོ་བྱས་ན་ཧ་གོ་དགོས་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ད་རིང་འདིའི་ཐོག་ལ་བཞག་བཞག་ན་མང་པོ་འདྲ་ཡོད་ཅིག་ཆགས་འདུག་ཤག་གང་ལྟར་ཀྱང་ད་རེས་ཀྱི་ལྟ་མཁན་དེ་འཛམ་གླིང་མི་མང་བྱས། ཨ་ནི་མི་དེ་དམངས་གཙོ་དེ་བྱས། ནི་མི་བཀོལ་མཁན་དེ་ཞྭ་རོགས་དེ་ཨ་ནི་སྔོན་གྱི་བཙན་རྒྱལ་གྱི་རིང་ལུགས་དང་བར་གྱི་ཨ་ནི་སྒེར་གཅོད་མཉམ་འབྲེལ་དེ་ཚོ་དང་ཨ་ནི་མཐའ་གྱི་དེ་ཡི་གི་རྒྱུན་འཛིན་གྱི་རིང་ལུགས་པ་ཞྭ་ཆེ་ཆུང་གསུམ་དེ་བྱས། བཀོལ་སྟངས་དེ་ག་འདྲས་བཀོལ་གྱི་འདུག་ཟེར་བ་ཡིན་ན་ད་རྣམ་པ་ཚོ་རྣམ་པ་མ་འདྲ་ཡི་ཐོག་ནས་མང་པོ་བཀོལ་འདུག་ཡོད། ད་ང་རང་ཚོ་ཉམས་མྱོང་ག་རེ་ཡོད་རེད་ཟེར། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མི་ག་འདྲས་བཀོལ་སོང་། ཡ་བཙན་འཛུལ་ག་འདྲས་བྱས་སོང་། བྱེད་ལུགས་བྱེད་སྟངས་ག་ཚོད་བྱས་སོང་། ས་འོག་དག་ཐག་བྱས་འདུག་བྱས་ནས་བཀོལ་སོང་ཨ་ལབ། ལྟ་བཤལ་བ་ལ་ཤ་ཚ་ནས་བཀོལ་སོང་ཨ་ལབ་ཡོད། དེ་ནང་བཞིན་གྱི་གཞན་དག་ཚང་མ་བཤད་དགོས་ན་དེ་ཉིད་ད་རྫོགས་པ་ཟེར་མཁན་ཡོད་མ། ད་འཛམ་གླིང་གི་བརྗོད་བྱ་དེ་རྒྱ་ཆེན་པོ་རེད། ད་མ་འོངས་པའི་ལོ་ཟླ་ནང་ལོགས་ནང་ད་རིམ་པས་རིམ་པས་ང་ཚོ་བཤད་ཀྱི་ཡིན་ཟེར། ཨ་ནི་ད་རེས་མཚམས་འདིར་བཞག་ཡིན། རྣམ་པ་ཚང་མ་ལ་དཀོན་མཆོག་གསུམ་བཀྲ་ཤིས། དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། འོ་མཚམས་འདིར་བཞག་ཡིན་ཟེར་ཞུ་ཡ་ཡིན།